ང་ཚོ་བོད་ཆས་དེ་རྒྱ་ནག་གཞུང་གིས་དགོས་ཀྱི་ཡོད་རེད་བསམ་གྱི་འདུག་The organisers of the rally invited International Tibet Network to reach out to all the Tibet groups and communities across Europe. Now, our role as an organisation is to support the efforts of Tibet groups around the globe as they campaign for freedom, regardless of whether they're asking for independence for Tibet or genuine autonomy. And today we have nearly 20 European countries represented here, and there were many others who are very sorry that they weren't able to be here. It is the request of the organising committee that these groups go back to their communities and ask their elected representatives and influential citizens to sign the Paris Declaration. And this is a statement of political support from prominent European citizens. And as we've heard, the first signers are Senator Robert Badinter, Mrs. Claudia Roth, and Karel Schwarzenberg. So I'm going to invite Vincent to briefly give you an overview of the content of the declaration. Oui, Wangpo Tethong, donc, qui est membre du Parlement tibétain en exil, va vous dire maintenant quelques mots à propos de ce texte. རེད། ངས་ད་ལྟ་བོད་སྐད་ནང་ཚིག་ཁ་ཤས་ཞུས་ན་བསམ། ཁ་ཤས་ཨིན་ཇི་མ་གསན་མཁན་ཧྥ་རེན་ཆི་མ་གསན་མཁན་ཡོད་དུས། ད་དང་པོ་དེ་འཛོམས་གནང་ཡ་དེ་ག་རེ་ཟེར་ན། དེ་ཅིག་ད་ལྟ་པེ་རིས་ཀྱི་བསྒྲགས་གཏམ་ཟེར་ང་ཚོས་ཡིག་ཆ་ཞིག་ངོ་སྤྲོད་ཞུས་ཡོད་རེད། ད་དེ་དེ་ཅིག་བཀའ་མོལ་གནང་མཁན་ད་ལྟ་མི་སི་ཊར་བ་དན་ཐ་ཁོ་རང་ཕེབས་ནས་དེ་རེད་དེ་བཀའ་མོལ་བཀའ་སློབ་གནང་བ་རེད། ཁོ་རང་དེ་ས་ཡིག་སྐྱོན་མཁན་དང་པོ་ཆགས་བསྡད་ཡོད་རེད། དེ་ནང་བཞིན་འཇར་མ་ནི་ནས་ཡིན་པའི་འཇར་མན་གྲོས་ཚོགས་ནང་ལ་ལོ་མང་པོ་ཕྱག་ལས་གནང་མྱོང་པའི་འགྲོ་བ་མིའི་ཐོབ་ཐང་ཐོག་ཞེ་དྲག་མཐོང་ཆེན་པོ་བརྩིས་པ་ད་ད་ལྟ་ཀླའོ་ཌི་ཡ་རོ་ཐ་ཞུ་མཁན་ཅིག་ཁོ་རང་རེད། གཉིས་པ་གཅིག་དེ་ནས་གསུམ་པ་དེ་ཁ་རལ་ཤི་ཝར་ཙན་བེག་ཟེར་ཅེཀ་རི་པབ་ལིག་གི་ཕྱི་སྲིད་བློན་ཆེན་གནང་མྱོང་པ་ཝཱ་ཙི་ལབ་ཧ་ཝེལ་གྱི་རྦད་དེ་རོགས་པ་ཐག་ཉེ་ཤོས་གལ་ཆེ་ཤོས་ཁོ་རང་གིས་འདི་ག་ལ་ད་གང་བྱས་ས་ཡིག་ད་དང་པོ་སྐྱོན་མཁན་གྲངས་ཀ་རེད། སྣེ་ཁྲིད་མཁན་དེ་རེད། དེ་འདྲའི་དང་ང་ཚོའི་རེ་བ་དེ་ཟླ་བ་འགའ་ཤས་ནང་ས་ཡིག་གང་མང་མང་ཅིག་བསྡུས་ནས་ཨ་ནི་ག་ཡོ་རོབ་ནང་ལོགས་ལ་ད་གང་བྱས་བོད་པའི་ཐོག་ལ་རྒྱབ་རྩ་ཡོད་ཟེར་ཡ་གི་གནས་ཚུལ་དེ་ཕར་བཀྲམ་ཐུབ་ཡ་གི་འབད་བརྩོན་ཞིག་ཡོད་རེད། ཁྱབ་བསྒྲགས་བྱེད་ཐུབ་ཡ། དེ་འདྲའི་ཐོག་དེ་ཅིག་དེ་ཨེ་ལི་གིས་གསུངས་ནང་བཞིན་ཡོ་རོབ་ཀྱི་རྒྱལ་ཁབ་20ལྷག་གི་སྐུ་ཚབ་ཕེབས་ཡོད་གསུངས་འདུག་དེ་འདྲའི་ཐོག་དེ་ཞེ་དྲག་ང་ཚོ་དགའ་པོ་བྱུང་། དེ་འདྲའི་ཐོག་རྣམ་ཚོ་ཡིན་ན་དེའི་ཐོག་ལ་ཕྱག་ཞིག་བརྡབ་རོགས་གནང་ཞུ་ཡ། ལོ་རྒྱལ་ཁབ་20ནས་ཕེབས་པའི་དབུ་ཁྲིད་དེ་ཚོ་ཁ་སང་ཚོགས་པའི་དང་ལུང་པའི་འཐུས་མི་དེ་ཚོ་སོ་སོའི་ལུང་པ་ཕར་ཕེབས་ནས་ཨ་ནི་ས་ཡིག་བསྡུ་ཡ་གི་ཕྱག་ལས་དེ་དབུ་ཚུགས་རེད། རྣམ་པ་ཚོ་ཡིན་ནའི་དེའི་ཐོག་ལ་ཧུར་ཐག་པ་ཐག་བྱས་རོགས་པ་གནང་རོགས་གནང་ཟེར་ངས་འདི་ནས་ཞུ་ཡོད། Thank you. So, can I invite the representatives from Austria to please step forward? I know that we have Save Tibet Austria here. Monsieur André Gattolin va remettre le texte maintenant. Monsieur Gattolin, qui est sénateur français et très engagé pour la cause tibétaine. On les applaudit, merci. Merci. And Belgium, we have the Lungta Association. Bravo. Maybe stand in the middle. And all the way from Bulgaria, Friends of Tibet Bulgaria. Oui, bravo. And from Finland, Friends of Tibet Finland. Bravo. And from Germany, we have Tibet Initiative Deutschland. Do we have the German Tibet community here? From Italy, we have the Association Italia Tibet and the Tibetan community in Italy. So from Associazione Italia Tibet, I would like to say བོད་རྒྱལ་ལོ! From Luxembourg, les Amis du Tibet. Oui, bravo. On applaudit. Luxembourg stands up with Tibet. Luxembourg stands up with Tibet. Le Luxembourg est avec le Tibet. Oui, bravo. From the Netherlands, we have Tibet Support Group Netherlands and the International Campaign for Tibet. And the Tibetan community in the Netherlands. Oui. De Tibet Support Groep Nederland blijft Tibet steunen. Ja! Ja. Ja. Now, from Norway, I know that we have the Tibetan community and the Norwegian Tibet Committee. Oui, bravo. Vi støtter frihet til Tibet! Oui. ང་ནི་ད་ནོར་ཝེ་གི་བོད་རིགས་ཚོགས་པ་གི་དེ་ཚོ་ཡིན་ན་ནི་ཁྱོད་ཚོ་གོ་སྒྲིག་པ་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན་ན་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། Oui. Now, I think Yunten from Poland is here. Yunten, are you here? Are you there, Yunten from Poland? Oh. བོད་རྒྱལ་ལོ། All the way from Russia, Save Tibet Russia. Oui. Russia stands with Tibet. Oui. And from Spain, we have the Tibetan community in Spain, Nawangla. Woo! From Sweden, we have the lovely Lobi representing the Tibetan community and the Swedish Tibet Committee. ཚང་མ་དང་པོ་ཉིད་ལ་ཡ་དེ་བོད་རིགས་མང་པོ་སླེབས་ཤག་འདི་མཉམ་དུ་བོད་པའི་རྒྱབ་སྐྱོར་ཚོགས་པའི་ད་ག་འདྲ་ཨིན་ཇི་ཡིན་ནའི་རེད། ས་གནས་ག་བ་ག་ས་ནས་སླེབས་ཤག་འདི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ངས་སུའེ་ཏེན་བོད་རིགས་ཚོགས་པ་དང་སུའེ་ཏེན་རྒྱབ་སྐྱོར་ཚོགས་པ་གཉིས་ཀའི་ངོས་ནས་ངས་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བོད་རྒྱལ་ལོ། From Switzerland, as you would expect, lots of people from Switzerland, the Swiss Tibetan Friendship Association, the Tibetan Youth Association in Europe, the Tibetan Women's Organization of Switzerland, and the Tibetan Community of Switzerland. དེ་ཙང་དེ་རིང་དེ་ས་གནས་མང་པོ་ཞིག་བོད་ཅིག་ནས་ཨ་ནི་བོད་པ་མང་པོ་ཞིག་ཕེབས་འདུག་ཨ་ནི་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དམིགས་བསལ་ད་ལྟ་ཅིག་གི་སུའུ་ཙི་ལན་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་འབོད་སྐུལ་ཞུས་པ་ནང་བཞིན་སུད་སི་དང་ལིག་ཏེན་ཤི་ཊན་ནས་ཚང་མ་བསྡོམས་མི་1000་ཕེབས་འདུག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། From the United Kingdom, this feels like the Eurovision Song Contest, doesn't it? From the UK, the Tibetan community in Britain and Ireland. Yay! ཐུགས་རྗེ་གནང་། ད་རིང་དེ་བོད་མི་མང་པོ་ཞེ་པོ་ཅིག་འཛོམས་ཤག་ཨ་ནི་ངས་ཨིང་ལན་གྱི་ཨིང་ལན་ནང་དུ་ལབ་ན་འགྲིག་འདུག་ཡུ་ཀེ་བོད་རིགས་ཚོགས་པའི་ཚབ་བྱས་བྱས་ངས་དམིགས་བསལ་གྱི་ད་ལན་ཧྥ་རན་སི་གི་བོད་རིགས་ཚོགས་པ་དང་རྒྱུན་ལས་ཨ་ནི་ཚོ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། གོ་སྒྲིག་དཔེ་ཡག་པོ་ཞུས་ཤག་ཨ་ནི་བོད་ནང་ལ་ཡོང་མཁན་བོད་མི་ཚོ་ལ་ཡ་ང་ཚོ་གདུང་སེམས་མཉམ་སྐྱེད་ཡོད། ཨ་ནི་Tibetans in Tibet, we are with you. Free Tibet and བོད་རྒྱལ་ལོ། I've got slightly out of order here, but from Romania, a representative from the United Nations for Free Tibet. And last but by no means least, La Belle France. We have France Tibet, we have Association Drolma Desch Tibet, Objectif Tibet, Culture Tibétain, the Tibetan Community, Nice Tibet, Lion de Neige Mont Blanc, Institut Vajrayogini, Students for a Free Tibet France, and I'm sure many others, including, I think I mentioned the community. Tibetan, I said culture. And Tibetan Association in France. Il faut que j'aille très vite, mais je pense qu'un très bel hommage pour la résistance des Tibétains serait que tous les Français qui sont ici puissent chanter le chant des partisans. Quelques minutes pour honorer la résistance au Tibet. C'est le seul chant avec la Marseillaise que nous ayons qui soit vraiment significatif de la résistance envers les nazis, et nous sommes là pour cela. On commence ? Amis, entends-tu le vol noir des corbeaux sur nos têtes ? Amis, entends-tu le vol noir des corbeaux sur nos têtes ? On pourra le chanter après, les paroles sont là. Merci Marcel. Merci. And I forgot to mention TYC in France, who are also here. And I'd like to invite Mr. Harry Wu from China. And Victor. On l'applaudit chaleureusement, Monsieur Harry Wu. Grand dissident chinois. Thank you, everybody. And that concludes the Tibet group's appearance on stage. We'd like to take a very quick group photo, and then we'll carry on with the program. Thank you. Merci, merci à tous. Et bravo. On va faire une photo de groupe et ensuite on va écouter un musicien. Réunis ici parce qu'aujourd'hui notre sentiment nous pousse toujours à considérer Tibétains et Ouïghours comme des frères jumeaux. Nous nous réjouissons avec eux des bonnes nouvelles, nous pleurons ensemble les mauvaises. Donc, en ce qui concerne notre situation actuelle, la patience est encore nécessaire. Mais nous espérons que vous pourrez ainsi attirer l'attention du monde sur le Tibet et nos encouragements vous accompagnent. Aujourd'hui, il y a plus d'un mois et demi, Monsieur Qin Yangming, au nom de l'Association chinoise des droits de l'homme, au nom de tout le peuple chinois Han, qui s'exprimait dans le New York Times afin de s'excuser après tous les Ouïghours, avec une pensée particulière pour Monsieur Ilham Tohti. Autrement dit, de plus en plus de Chinois commencent à comprendre que le régime actuel est aussi une honte pour eux. Il nous faut donc aussi travailler avec les Chinois eux-mêmes pour changer les choses. La situation des Ouïghours est de plus en plus grave parce que les Ouïghours suivent avec 10 ans de retard de la voie ouverte par le Dalaï Lama, qui cependant n'est pas encore réussi à se faire entendre des autorités chinoises. Celles-ci agissent comme s'ils voulaient pousser Ouïghours et Tibétains à réclamer l'indépendance. Il est vrai que pour les Ouïghours, autonomie qui existe dans le texte se heurte à une telle mauvaise volonté des autorités centrales et aussi de leurs représentants dans leur région qu'elles n'ont réalité qu'une autonomie fantôme. Depuis quelque temps, nous appelons donc l'attention des Nations Unies sur la question ouïghour. Mais la Chine aujourd'hui déjà coupable d'une forme de terrorisme d'État, cherche à profiter du terrorisme international pour culpabiliser et paralyser les Ouïghours, qui en sont réduits de plus en plus et choisit un chemin radical. Nous restons, notre côté, toujours pacifique, mais cette voie de plus en plus étroite. Ces risques terroristes auxquels la Chine aveugle, auxquels pensait pouvoir canaliser à son profit pourrait en réalité mettre en danger les gigantesques projets développés par ailleurs, en particulier sur la route de la soie, et réduire en néant de très profitables contrats. Nous voulons donc mettre en garde tous ceux qui voudraient manipuler les Ouïghours ou chercher à les étouffer sous une immigration forcenée. Il nous semble bien préférable de suivre l'exemple de la Russie qui a fait des décolonisations en Asie centrale, qui semble s'être donné les moyens de faire la paix partout où elle le peut, malgré les provocations. Une aggravation de la situation ne sera l'avantage de personne. Elle poussera bout des populations qui désirent toujours vivre en paix, mais qui se soulèveront en masse si le massacre ne cesse pas. En 2013 jusqu'à 2014, notre région a connu 125 incidents, dont 89 particulièrement sanglants. Une enquête, une intervention des Nations Unies nous paraissent largement justifiées. Le Congrès mondial ouïghour est prêt à un dialogue avec les autorités chinoises, le dialogue de la dernière chance. Merci de votre attention. Merci. Vous allez maintenant vous rapprocher, s'il vous plaît, pour faire la photo. Avancez, s'il vous plaît. Pour faire une photo et ensuite vous pourrez écouter un chanteur tibétain. གཞིས་བྱེས་བོད་མིའི་གི་ཁྲིམས་མཐུན་གི་ཨ་ནི་ད་དོན་གྱི་བདག་པོ་ཆབ་སྲིད་ཀྱི་དབུ་ཁྲིད་ཨ་ནི་མང་གཙོ་གི་ཐོག་ནས་བདམས་ཐོན་བྱུང་བའི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཡུ་རོབ་2015་གི་བོད་དོན་ལས་འགུལ་ཆེན་མོ་གི་གོ་སྒྲིག་ཚོགས་ཆུང་གིས་ཇི་ལྟར་གདན་འདྲེན་ཞུ་བ་ལྟར། ཨ་ནི་མཛད་འཕྲིན་ཆ་ཐག་བཅད་པ་རེད། བྲེལ་བ་ཆ་ཐག་བཅད་པ་རེད། ཁ་སང་ད་རེས་10་བཞུགས་སྒར་རྡ་རམ་ས་གསུམ་བཅུའི་དུས་དྲན་བྱས་པ་རེད། ཨ་ནི་ད་ལྟ་སང་ཉིན་གནངས་ཉིན་གྲོས་ཚོགས་ཚོགས་གྲོལ་ཡོད་རེད། ཡིན་ན་ཉི་མ་གཉིས་ཙམ་སྔོན་ལ་ཆིབས་བསྒྱུར་གནང་བྱས་ཕ་རན་སི་གི་བརྒྱུད་ལམ་ཁག་ལ་བརྙན་འཕྲིན་རླུང་འཕྲིན་ཚགས་ཤོག་ཁག་ལ་བོད་དོན་དྲིལ་བསྒྲགས་དེ་རིང་གི་འདི་ལ་འཛོམས་པ་ལས་ཧ་ཅང་གི་ཁྱབ་ཆེན་པོ་རྒྱལ་སྤྱི་གི་ས་ཆ་ལ་ད་རྣམ་པ་ཚོ་དོ་སྣང་ཡོང་ཙམ་མཁྱེན་གི་རེད། ཞེ་དྲག་ཡག་པོ་བྱུང་སོང་། དེ་འདྲ་སོང་ཙང་སྐུ་ལས་ཡོད་རེད། ད་ལྟ་ཕྱག་ཚོད་5་པ་ལ་ཡང་ཕལ་ཆེར་གནམ་གྲུ་བརྒྱུད་ནས་རྒྱ་གར་ལ་ཆིབས་བསྒྱུར་གནང་གི་ཡོད་ཙང་ཨ་ནི་ངས་ཡུ་རོབ་བོད་རིགས་ཚོགས་པ་ཡོངས་རྫོགས་ICT་འདི་ན་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་གི་ཚབ་བྱས་ནས་སྲིད་སྐྱོང་ལ་ནི་ཐུགས་རྗེ་ཆེ། ཨ་ནི་ཕར་ཕེབས་དུས་ཙམ་ན་ལམ་ཁ་ལ་ནི་བདེ་ཐང་ངང་རྒྱ་གར་འབྱོར་ཡག་གི་ཨ་ནི་བོད་ཀྱི་རང་དབང་འཐབ་རྩོད་དེ་ལམ་ལྷོང་ཡིན་ཀྱང་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་ཐོག་ལ་ང་རང་ཚོ་བོད་པ་གང་ག་སུ་རྡོག་རྩ་གཅིག་སྒྲིལ་བྱས་ཀྱི་འཛིན་སྐྱོང་གི་འོག་ལ་ཨ་ནི་གོམ་པ་ཤར་བསྐྱོད་ཡོད་ཡིན་སྔ་མ་ཡོད་པ་དེ་མ་འོངས་པ་དམ་བཅའ་བཞག་བྱས་མ་འོངས་པ་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡ་ཐོག་ལ་སྨོན་འདུན་དང་བཅས་ཏེ་གོང་ས་མཐའ་དོན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་གཞིས་བྱེས་བོན་པོ་མཉམ་དུ་འཛོམས་པའི་རྟེན་འབྲེལ་དང་བཅས་ཏེ་མཇལ་དར་དུ་འགྲོ་ཆོག་པ་ཞིག་ཐུགས་རྗེ་ཆེ། Merci, merci beaucoup. ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་རྣམ་པ་ཚོ་ས་ཐག་རིང་པོ་མང་པོ་ཞིག་ནས་ཕེབས་རེད། ཆུ་ཚོད་7་8་9་10་བྱས་བྱས་རེད་བ། མཚན་གང་ཕེབས་བྱས་ད་རང་ཞོགས་ཀས་དེ་མི་མང་འདུ་འཛོམས་ཆེན་པོ་ཞེ་དྲག་བྱུང་ཤག་ཨ་ནི་བོད་ཀྱི་རྒྱལ་དར་ཡིན་པ་ཡིན་ནའི་ཡང་ཨ་ནི་རླུང་དང་སྦྲགས་བྱས་འདུག་འདུག་འདུག་ཕེབས་ཡོང་དུས་ང་ཚོ་དངོས་གནས་རང་རླུང་རྟ་དར་གྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་ འདི་ཡོད་འདོད་པ་ས་ཐག་རིང་པོ་ནས་ཕེབས་པ་དང་ཨ་ནི་སྐུ་ལས་བསྐྱོན་པ་བྱས། འདི་རྣམ་པ་ཚོ་གིས་ག་དུས་ཡིན་ནའི་ཕྱར་གྲུ་མཉམ་འདེགས་གནང་གི་ཡོད་ཙང་སྐུ་ལས་བསྐྱོན་གྱི་ཡོད་པ་ལ་བརྟེན་ནས་ཨ་ནི་ང་དང་གཙོས་པའི་ཨ་ནི་བཀའ་ཤག་ནང་ཡོད་པའི་བཀའ་བློན་རྣམ་པ་རེད། བོད་མི་སྒྲིག་འཛུགས་སྲི་ཞུ་རྣམ་པ་ཚོ་རེད། ག་དུས་ཡིན་ནའི་ཡང་བོད་མི་མང་སྤྱི་པའི་རྩ་དོན་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཞབས་ཕྱི་ཞུ་དགོས་འདུག་བསམ་པའི་སེམས་ཤུགས་སྐྱེ་ཡ་དང་སྙིང་སྟོབས་སྐྱེ་ཡ་དང་འབད་བརྩོན་བྱེད་ཡ་དེ་མི་མང་གིས་ཕྱར་གྲུ་མཉམ་འདེགས་གནང་བྱས་མི་མང་གིས་རྒྱབ་སྐྱོར་བྱས་བྱས་མི་མང་གིས་སྐུ་ལས་བསྐྱོན་པ་ལ་བརྟེན་ནས་ང་ཚོ་ཡོང་ཐུབ་ཀྱི་ཡོད་རེད། གཞི་རྩའི་ཁོ་ཕར་ཚུར་འགྲོ་ཡ་ཐང་ཆད་པོ་དུ་ཡོད་རེད་དེ་ཡིན་པ་ཡིན་ནའི་ཡང་མི་མང་དེ་སྒུག་བསྡད་ཡོད་རེད། ང་ག་པར་ཕྱིན་པ་ཡིན་ནའི་ཡང་མི་མང་འདུ་འཛོམས་ཆེན་པོ་བྱེད་ཀྱི་ཡོད་བསམ་པའི་ཐོག་ནས་ག་པར་ཕྱིན་པ་ཡིན་ནའི་ཡང་ད་ག་ནང་བཞིན་ཡོང་གི་འདུག་དེ་སོང་ཙང་བསྐྱར་དུ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་མ་འོངས་པ་ལ་ཡིན་པ་ཡིན་ནའི་ཡང་བོད་སྤྱི་པའི་རྩ་དོན་དོན་དག་ལ་བོད་ནང་ལ་ཡོད་བོད་མི་ཁོ་རང་ཚོ་ང་ཚོ་དོན་གྱི་བདག་པོ་རེད། ཁོ་རང་ཚོ་ལུས་སྲོག་བློས་བཏང་གནང་མཁན་ཁོ་རང་ཚོ་རེད། སྐུ་ལས་སྐྱོན་མཁན་ཁོ་རང་ཚོ་རེད། བཙོན་ཁང་ལ་ཨ་ནི་ཡང་ཉེས་རྡུང་གདུག་རྩུབ་མྱངས་མཁན་ཁོ་རང་ཚོ་རེད། ཁོ་རང་ཚོ་ལ་མ་བརྗེད་པའི་ཐོག་ནས་བོད་མི་136་གི་རང་ལུས་མེར་སྲེག་རང་གི་ལུས་སྲོག་བློས་བཏང་བ་དེ་མ་བརྗེད་པའི་ཐོག་ནས་གྲངས་ཀ་ལ་མ་འགྱུར་ཡ་དེ་བོད་མི་གཅིག་གཅིག་མཚུངས་ཡིན་པ་དེ་མ་བརྗེད་པ་དེ་དུས་ནམ་ཡང་རྣམ་པ་ཚོ་ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡ་ཡིན། ང་ཚོའི་ཐོག་ནས་ཡིན་པ་ཡིན་ནའི་ཡང་གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་མིའི་རྩ་དོན་དོན་དག་ལ་སྐུ་ལས་སྐྱོན་ཡ་ལ་སྔོན་མ་ཡང་ཐེ་ཚོམ་མེད། ད་ལྟ་ཡིན་ནའི་ཡང་དཀའ་ལས་རྒྱག་དགོས་བསམ་བསམ་ཡོད། སེམས་ཤུགས་སྙིང་སྟོབས་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་མུ་མཐུད་ནས་ཡོད་པ་ཡིན། ཨ་ནི་མུ་མཐུད་ནས་ཤར་སྐྱོད་བྱེད་ཡ་ཡིན། ད་ལྟ་བར་དུ་ཞེ་དྲག་ཡག་པོ་གནང་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བོད་རྒྱལ་ལོ། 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 ཐུགས་རྗེ་གནང་། མཇུག་མ་མཇལ་ཡོང་། ཐུགས་རྗེ་གནང་། Merci, c'est un honneur de toute façon. De toute façon, c'est un vent de la liberté qui va résonner dans la Himalaya et au Tibet. Merci beaucoup. Merci à vous, merci. ད་ང་རང་ཚོ་ཡང་བོད་སྐད་ཅིག་རྒྱབ་ཤར་བ། དེང་སང་ཡང་ཡོ་རོབ་ལ་འདི་འདྲ་སྐད་ཁྱེར་བྱས་ན་སྐད་དགོས་འདི་སྐད་ག་རེ་རྒྱག་དགོས་ན་ཧ་གོ་མི་འདུག་རྩེད་མོ་རྩེ་ནས་རྩེད་མོ་དེ་རྩེ་ན་མ་འདུག་ར། གནམ་གཤིས་གྲང་མོ་འདུག་ད་ཉི་མ་ཤར་གི་འདུག་ངས་བོད་ཀྱི་བདེན་མཐའ་གསལ་ས་བསམ་གི་འདུག་ང་རང་ཚོ་བོད་མི་རིགས་འདི་རྟེན་འབྲེལ་ལ་དགའ་བ་རེད་བ། ད་རུང་ཞོགས་ཀ་སྤྲིན་པ་ནག་སེ་ལྷགས་པ་ཚ་སེ་འདུག་ང་ཚོའི་ལས་འགུལ་ཚར་ཚོད་ཉི་མ་ཡག་ཐག་ཆོད་ཤར་གི་འདུག་ཕལ་ཆེར་བོད་གཞིས་བྱེས་མཉམ་འཛོམས་ཀྱི་བདེན་མཐའ་གསལ་བ་མ་ཚད་གོང་ས་མཆོག་བོད་ལ་ཕེབས་ཐུབ་ཡག་གི་ངས་རྟགས་དང་མཚན་མ་ཞིག་ལ་ངོས་འཛིན་ཞུ་གི་ཡོད། ད་རྣམ་པ་ཚོ་ལ་དེ་རིང་གི་ལས་འགུལ་འདི་མི་མང་ཚོའི་ལས་འགུལ་རང་ཡིན། ཁྱེད་རང་ཚོ་གི་བདམས་གནང་བའི་བོད་རིགས་ཚོགས་པ་སོ་སོ་གི་ཚོགས་གཙོ་ཚོས་ད་ནི་སྤྱི་ཟླ་9་པའི་ཟླ་སྟོད་ཅིག་ལ་ཡིན་ས་ཡོད། ཨི་ཊ་ལི་པུ་མ་ཡ། ཨི་ཊ་ལིའི་བོད་རིགས་ཚོགས་པ་གི་ཚོགས་འདུ་ཅིག་བསྐོང་གནང་བྱས། ཉི་མ་གཉིས་ལ་ང་ཁྱེད་རང་ཚོ་གི་ཚབ་འཇོན་གི་ཡོད་ན་མེད་ན་མི་ཤེས། ང་རང་ཚོ་བོད་ཀྱི་ཡ་ར་བཤད་མ་ར་བཤད། ད་བོད་ནང་གི་ཛ་དྲག་གནས་སྟངས་འདི་གཏུགས་བཞག་ན་འགྲིག་གི་མི་འདུག་མི་དེ་འདྲ་སྟོབས་ནག་དེ་སོ་སོ་གི་ཚེ་སྲོག་བློས་བཏང་གི་ཡོད་ཙང་ཨ་ནི་ང་རང་ཚོ་གཅིག་བྱེད་དགོས་གི་ཡིན། སྔ་མ་སྦེལ་ཇམ་ནང་གནང་བ་ནང་བཞིན་ཡང་བསྐྱར་གཅིག་བྱེད་ན་ཟེར། ཚོགས་གཙོ་ཚོ་གི་དགོངས་འཆར་བཏོན་ཙང་ཨ་ནི་དོན་གཅོད་ལས་ཁུངས་རེད། ཡོ་རོབ་སྤྱི་འཐུས་རྣམ་པ་རེད། ཨ་ནི་ཚང་མ་གི་རྒྱབ་སྐྱོར་བྱས་བྱས་འདི་ཕ་རི་སི་ལ་དེར་ཨ་ནི་བྱེད་ཡག་འདུག་ཟེར་གཏན་འཁེལ་བྱས། ཨ་ནི་ང་རང་ཚོ་མི་མང་གི་ལས་འགུལ་དེ་ཚགས་ཚུད་པོ་ཞེ་དྲག་བྱུང་བསམ་གི་འདུག་ཨ་ནི་མི་10000་ལབ་ན་ཧམ་པ་ཆེ་དྲགས་རེད། 10000་མ་ཟིན་ཙམ་བྱུང་ལབ་ཡིན་ན་གསར་འགྱུར་བརྒྱུད་ལམ་ཁག་ལ་སྐད་ཆ་དེ་བཤད་བདེ་བོ་འདུག་དེ་འདྲ་སོང་ཙང་ངས་ཐོག་མ་དེ་ལ་ལས་ཀ་དེ་གྲ་སྒྲིག་བྱས་ཙང་བང་རིམ་འདྲ་བོ་ཅིག་ཁག་གསུམ་དུ་ཆགས་ཀྱི་འདུག་བང་རིམ་དང་པོ་དེ་ཆབ་སྲིད་དང་འབྲེལ་བ་ཡོད་པའི་གི་ལས་དོན་ཆ་ཚང་ལ་སྤྱི་འཐུས་རྣམ་པ་གཉིས་དང་ང་རང་ཚོ་འབུར་སར་དོན་གཅོད་གསར་པ་ཚེ་བརྟན་བསམ་གྲུབ་ལགས་དང་ཁོ་རང་ཚོ་གི་ཞེ་དྲག་ཧུར་ཐག་པ་ཐག་གནང་སོང་། དེ་འདྲ་སོང་ཙང་ཡོ་རོབ་བོད་རིགས་ཚོགས་པ་ཡོངས་ཀྱི་ཚབ་བྱས་ཀྱི་ང་རང་ཚོ་དོན་གཅོད་ལས་ཁུངས་ཀྱི་དོན་གཅོད་རེད། དོན་གཅོད་ལས་བྱེད་རེད། ཡོ་རོབ་སྤྱི་འཐུས་རྣམ་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཡོ་རོབ་སྤྱི་འཐུས་རྣམ་གཉིས་བསྡད་འདུག་རྒྱལ་དར་རེ་རེ་ཕུལ་ཆོག་པ་བྱེད་ཡ། སྡིངས་ཆ་སྒང་ལ་ཆིབས་བསྒྱུར་གནང་རོགས་བྱེད། དེ་ནས་ངས་ད་ལྟ་བཤད་གི་བཤད་གི་ཅིག་བྱས་ན་ཁོ་རང་ཚོ་ཕེབས་རྒྱུ་ར། ཨ་ནི་ལས་དོན་གཉིས་པ་དེ་ནང་ལ་ལས་ཀ་དེ་འདྲ་ཞིག་བྱེད་དགོས་དུས་ཙམ་པ་ལ་ང་ཚོ་མི་གཅིག་གཉིས་ཤིག་འཇོན་ཡ་དེ་འདྲ་རེད་མི་འདུག་རྒྱལ་སྤྱིའི་བོད་ཀྱི་ལས་འགུལ་ཁང་གི་ཡོ་རོབ་དབུ་འཛིན་ཚེ་བྱམས་པ་ལགས་རེད། འབུར་སར་ལས་ཁུངས་ཀྱི་ལས་བྱེད་ཝན་སན་མེ་ཏེ་རེད། ད་གིན་བཀའ་མོལ་གནང་མཁན་དེ་རེད། ཧྥ་རན་སི་གི་གསུང་སྐད་ཐོག་ནས་ཁོང་ཚོ་གི་ཨ་ནི་རྒྱལ་དར་རེད། དབང་པོ་ལགས་ག་པར་འདུག་དབང་པོ་ལགས། ཨ་ནི་ཝན་སན་མེ་ཏི་ད་ལྟ་ཁོ་རང་ཕེབས་དགོས་ཀྱི་ཡོད་གསུང་གི་འདུག་ཨ་ནི་ICT་གི་ལས་བྱེད་ཚོ་ཞེ་དྲག་སྐུ་ལས་བསྐྱོན་སོང་། ད་ལྟ་དེའི་ཐོག་ལ་ང་ཚོ་ICT་གི། Is there anyone from ICT still? Please come up, represent the office, because we got a very good, highly competent, dedicated team, and we have also honor of the presence of the ICT president Matthew also here. So I would like to extend on behalf of all Tibetan community for their financial contribution, for their talent, for their dedicated job, which has been done very professionally. Thank you. Thank you. And I would like to also extend my thanks the society company we have asked today's service, which is a French enterprise from Lyon. Mr. Gilles, and I think Catherine is here, she is not here. And I would like to also offer him, it's not also a business. He came to Tibetan Communist Losar Festival and he has passed the whole day and see our dance and sing. It is the beginning of our constructive work together. So thank you. Je voulais juste vous dire un petit message. Je pense qu'il serait très important d'applaudir Chupen, parce que sans lui, cette journée n'aurait pas eu lieu, et sans les bénévoles, cette journée n'aurait pas eu lieu. Ce sont 6 mois de travail qui se terminent aujourd'hui. Je voulais remercier tout Chupen et la communauté tibétaine pour cette merveilleuse journée et pour ce combat. Et il faut continuer ce combat. ཨ་ནི་ད་ལྟ་ང་རང་ཚོའི་བོད་རིགས་ཚོགས་ཁག་ཁག་གི་སྐུ་ཚབ་ཚོགས་གཙོ་ཚོ་དེ་སྡིངས་ཆ་སྒང་ཆིབས་བསྒྱུར་གནང་རོགས་ཞུ། བོད་རིགས་ཚོགས་ཁག་ཡོངས་རྫོགས་རྒྱལ་ཁབ་རེ་རེ། ད་ཡང་ད་གིན་འདི་ཅིག་ངས་ཞུ་ན་བསམ་སོང་། ད་གིན་ང་ཚོ་ཡོ་རོབ་བསྒྲགས་གཏམ་ཟེར་མཁན་དེ་ནང་ལ་ཁྱབ་བསྒྲགས་བྱེད་དུས་ཙམ་པ་ལ་སྦེལ་ཇམ་བོད་རིགས་ཚོགས་ཁག་མིང་ལེབ་འདྲ། ཚོགས་གཙོ་ང་དེ་ང་ཚོ་བུ་སྐད་ཐང་མ་སོང་གསུང་གི་འདུག་འདིའི་རིགས་འདྲ་དེ་ང་རང་ཚོ་མི་མང་པོ་ཅིག་མཉམ་རུབ་ཀྱི་ལས་ཀ་བྱེད་མཁན་ཚོ་མཚམས་མཚམས་གཅིག་གཉིས་ཀྱི་ཆད་པ་ཡིན་ན་ཨ་ནི་དགོངས་པ་ཆེ་བཞེས་ཀྱི་དགོངས་འགལ་མེད་པ་ཞུ་ཡ་ཡིན། དེ་ཡང་ང་ཚོ་ཚགས་ཚུད་མེད་པ་ཡང་འཐུས་ཤོར་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཐུགས་རྗེ་གནང་། འདི་ཚོགས་གཙོ་ཚོ་ཡང་ཆིབས་གནང་རོགས། ཚོགས་གཙོ་རིན་པོ་ཆེ། ཚོགས་གཙོ་མེད་ན་ཚོགས་གཞོན་ཚོ་ཕེབས་རོགས་བྱེད། I would like to request every Tibetan community president to come up on the stage and to accept our khatak for your cooperation, for your support. And this kind of mobilization represent a high cost. So Switzerland has been one of the biggest donor as usual. And Swiss Tibet friendship also give a great of the a big sum. So, you know, this kind of organization we have as a budget, but it comes from different community. I'm very proud to say we never asked public subsidy. It is money come from Tibetan people living in Europe with the help also, of course, ICT. It is a budget really comes from the contribution, not from public subsidy. So that is why I would like to extend our great thankfulness, sincere, ག་རེ་ཟེར། ད་ཡང་དབྱིན་ཇི་ཤར་ཡ་ཆད་འགྲོ་གི་འདུག་ད་ཨི་མོ་ཤན་ཚ་དྲགས་ནས། མ་ར་ང་ཁེ་དྲགས་ནས་མ་ར་ད་ཡང་། ད་ག་ད་ཐུགས་རྗེ་ཆེ་ལ་ཡར་རྡོག་རྡོག་བྱས་ན། ཨ་ནི་ད་ང་ད་དུང་ག་རེ་ཞུ་ཡ་ཡིན་ན། ད་རྩེད་མོ་དང་སྦྲགས་ནས། ༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་ཚེ་མཛད་པ་རྒྱས་པ་དང་། ཨ་ནི་ང་རང་ཚོ་གཞིས་བྱེས་མཉམ་འཛོམས་ཡོང་བ། ཨ་ནི་ང་ཚོ་བོད་ཕྱི་ནང་ལ་གནས་པའི་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དེ་སྔ་མ་ཆོས་རྒྱལ་ཚོའི་སྐབས་ནང་བཞིན་ནུས་པ་བཅས་ཀྱི་འཛམ་བུ་གླིང་ལ་ལེགས་སྐྱེས་ཕུལ་ནུས་ཀྱི་མི་རབས་གསར་པ་ཞིག་ཡོང་ཡ་ལ་ངས་རྟེན་འབྲེལ་སྒྲིག་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ད་ལྟ་ང་ཚོ་ས་གནས་ཀྱི་དུས་ཚོད་དེ་ཆ་ཚང་ལས་བསྡད་ཤག་དགོངས་དག་ང་ཚོ་ས་གནས་དེ་གལ་ཆེན་པོ་བརྩི་གི་ཡོད་མ་རེད་ད། ཨ་ནི་ང་ཚོ་ཕ་རན་སི་གི་སྤྱི་ཚོགས་དེ་གི་ནུས་པ་བཏོན་པ་ལ་སྤྱི་ཚོགས་ལ་སྒྲིག་འཛུགས་ཁ་ཤས་ཤིག་ཡོད་རེད། ས་གནས་གཞོན་ནུ་ཚོགས་གཙོ་བྱས། SFT ཚོགས་གཙོ། ཨ་ནི་ཆུ་བཞི་སྒང་དྲུག་གི་ད་ལྟ་སྐུ་ཚབ་ཞིག་དེ་སྡིངས་ཆ་སྒང་ལ་ཆིབས་བསྒྱུར་གནང་རོགས་གྱིས། རྒྱལ་དར་ཕུལ་ཡ། ཨ་ནི་བོད་རིགས་ཚོགས་པ་གི་ཚོགས་གཞོན་ཕེབས་རོགས་གྱིས། བོད་རིགས་ཚོགས་པ་ཚོགས་གཞོན། ང་སྐད་ཆ་མང་པོ་བཤད་ཙང་ཡང་ང་ཚོ་ཁ་བཏགས་དེ་ང་ཚོ་ལེན་ན་མ་གཏོགས་ཡང་འགྲོ་སོང་རང་སུ་བཏང་ཚར་བ། ཕེབས་རོགས་གྱིས། སྐལ་བཟང་ལགས། བོད་རིགས་ཚོགས་པ་ལས་བྱེད་སྐལ་བཟང་ལགས། ཨ་ནི་འཇམ་དབྱངས་ལགས་ག་པར་འདུག་འཇམ་དབྱངས་ཡར་ཕེབས་རོགས་གྱིས། ང་གཅིག་པོ་སྐད་བཀོད་འཇོན་ཡོད་མ་རེད། གཙོ་བོ་ཁོང་ཚོ་ལ་ངས་བཀའ་བཏང་རྒྱུ་རེད་ད། དབྱིན་ཇི་སྐད་མ་ལ་ཨོར་ཌར་ཏེས་ཏེས་བཏང་རྒྱུ་རེད་ད། དེ་སོགས་དཔོན་པོ་གྲལ་ལ་མོ་བལ་ཡོད་ན་འགྲིག་རྒྱུ་རེད་ད། དེ་མོ་ཚེ་ཁོ་རང་ཚོ་དངོས་གནས་དྲང་གནས་ང་རང་ཚོ་སྐལ་བཟང་ལགས་བོད་རིགས་ཚོགས་པ་གི་ད་དྲ་རྒྱ་གི་འགན་འཛིན་རེད། ཞེ་དྲག་གནང་སོང་། འཇམ་དབྱངས་ལགས་ཀྱིས་ད་ཕྱག་ལས་མང་པོ་ཞེ་པོ་གནང་ཡོད་རེད། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་འདི་གི་འགྲོ་སོང་འབྱོར་བ། དང་པོ་དེ་ཨབ་སི་ཐེ་ས་མ་སེམས་ཁྲལ་དེ་བྱུང་། ཡིན་ན་ཡང་ཕལ་ཆེར་གཏམ་བཟང་ཡིན་གྱི་རེད་བསམ་གྱི་འདུག་མང་པོ་མ་ལྷག་ན་གང་ལྟར་འགྲོ་སོང་བིས་བྱུང་སོང་། འདིའི་རིགས་དེ་ང་ཚོས་གསལ་པོ་གསལ་རྐྱང་བཟོ་དགོས་ཡ་ཞིག་ལ། འགྲོ་སོང་ག་ཚོད་ལྷག་དང་མ་ལྷག་འགྲོ་སོང་ག་པར་ཕྱིན་པ་དེ་ང་རང་ཚོ་བོད་རིགས་ཚོགས་པ་གི་ཚོགས་གཞོན་འཕྲིན་ལས་རྣམ་རྒྱལ་ལགས་སྔ་མོ་བོད་གཞུང་གི་རྩིས་ཞིབ་ཀྱི་ལས་བྱེད་རེད། ཁོ་རང་གི་རྩིས་ཁྲ་བཟོ་ནས་དོན་གཅོད་ལས་ཁུངས་དབུས་པའི་སྤྱི་འཐུས་རྣམ་པ་ནས་བོད་རིགས་ཚོགས་པ་ཚོགས་གཙོ་ལ་རྩིས་ཁྲ་དེ་ཕྱི་གསལ་ནང་གསལ་ཅན་བཏང་ཡོང་གི། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་ང་ཚོ་སུད་སི་གི་ཚོགས་གཙོ་གི་དེ་བཀའ་མོལ་ཞིག་གནང་གི། ཨོ་སུད་སི་ནས་བོད་པ་སྟོང་ཕྲག་གཅིག་ཨོ་བསྟན་འཛིན་ལགས་དེ་ཉི་མ་ཆུང་བའི་ལས་ཤག་དགོངས་དག་བྱས་ཙང་ཡང་ང་ཡང་ཞིག་དགོང་དག་ཕོན་སླེབས་ཀྱི་རེད་ད། གར་གྱི་ང་སྐད་བཏང་མེད་ཟེར། ང་ཚོ་ཉི་མ་ཆུང་བའི་གཞུང་གི་ཞོར་རེད། བོད་རིགས་ཚོགས་པ་སྡུག་ག་འགན་འཛིན་རེད། བསྟན་འཛིན་ལགས་ག་པར་འདུག་ཁོ་རང་བསྟན་འཛིན་ཨ་ནི་བསྟན་འཛིན་དབང་འདུས་ལ་སྐད་བཏང་ཞིག་གཞོན་ནུ་ཚོགས་གཞོན། ནོར་བུ་ནོར་བུ་ནས་ཤག་དགོངས་དག་དེ་ནས་སྐུ་ཚབ་རྒྱང་ཐག་ལས་འདུག་ད་གིན་ཨོ་སི་ཀྲི་ཡ་གི་ཚེ་བརྟན་ག་པར་འདུག་ཚེ་བརྟན་ད་པ་ཞིག་ཡོད་བསམ་སོང་། ཚེ་བརྟན་ལ་འདུག་ཡ་དེ། འདི་ཁྱེད་རང་ལ་བསྟན་འཛིན་ག་སུད་སི་ཡིན་རྒྱུ་གར་ས་ཚོགས་ཞུགས་བསྟན་འཛིན་འཆི་མེད་ཟེར་མཁན་ཞིག་གི་དེ་འདི་སུད་སི་ལ་བཞུགས་ཡ་འདོད་པ་ཡོད་ན་དེ་ཀར་ཌི་ལེན་ག་ཤོག་མ་གཏོགས་ཡང་ཉེན་ཁ་ཡོད་ད། ཚོགས་གཙོ་ཉག་ཡིན་པས་ད་ལྟ་ངས་རྒྱང་ཐག་ཚང་མ་སླེབས་སོང་། ཨ་ནི་ང་རང་ཚོ་ཟློས་གར་ནང་གཞས་བཏང་མཁན་ཚང་མ་དེ་སྡིངས་ཆ་སྒང་ཕེབས་རོགས་བྱེད། ཚོགས་གཙོ་ཡོད་མ་རེད། ཡང་དེ་ཚང་མ་སྐད་མ་བཏང་ན་ཡང་ཡོད་དཀའ་ངལ་ཡོད། དེ་ཚོགས་གཙོ་ཚོགས་མི་ཆ་ཚང་ཕེབས་རོགས་བྱེད། དེ་ཟློས་གར་གཞས་བཏང་མཁན་འདུག་ཡ། ད་ལྟ་རྣམ་གླིང་བློ་ལྡན་རྣམ་གླིང་རྣམ་རྒྱལ་ལྷ་མོ་ལགས་འཇར་མ་ནི་ནས་ཕེབས་རྒྱུ་བུ་མོ་གཉིས་ཀ་ཡར་ཕེབས་རོགས་བྱེད། རྒྱལ་དར་སྒྲོན་ཡ་ཡིན། དེ་ནས་སུ་འདུག་Fabel, est-ce que Fabel encore elle est là ou pas? Fabel. Monte, monte sur la scène. ཨ་ནི་བསྟན་འཛིན་ཟླ་བ་ལགས། ཧོ་ལན་ནས་བསྟན་འཛིན་ཟླ་བ་ལགས། དེ་དེང་དུས་ཀྱི་གཞས་བཏང་མཁན། མི་རབས་གསར་པ་ལ་མཛད་འཕྲིན་བྱེད་ས་རེད་རྣམ་པ་ཚོ། བསྟན་འཛིན་གཡུ་ལོ་ལགས། བསྟན་འཛིན་གཡུ་ལོ་ལགས་ཕེབས་རོགས་བྱེད། བསྟན་འཛིན་གཡུ་ལོ་ལགས་ག་པར་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། དེ་གཞས་བཏང་མཁན་ཚོ་ཕེབས་རོགས་བྱེད། མ་ཤེས། མགྱོགས་མགྱོགས་བྱེད་མ་གཏོགས་ང་ཚོ་ཡང་ཡར་ཅིག་དེ་དགོང་ད་ཚར་སོང་ལ་ཁ་ཤས་པར་ཡང་ང་འདི། ཡང་འདི་གཞུང་གི་ཡང་ཁྲིམས་དང་མཐུན་པ་ཡང་གལ་ཆེ་ཞེས་པ་དེ་ཡང་དེ་བྱེད་དགོས་ཀྱི་ཡོད། ད་ལྟ་Est-ce que j'ai oublié quelqu'un ou pas? Rappelez-moi. མི་དེ་འདྲ་བརྗེད་མི་འདུག་ང་། Est-ce que Nicolas est là? Nicolas, c'est lui qui filme. Je voudrais responsable de régie qui monte sur la scène pour accepter le khatak. Michael, c'est ça. དེ་ནི་སུ་ལྷག་འདུག་དེ་སྐོར་ང་ཚོ་གི་ངི་སུ་ལྷག་ཡིན་ན། འཕྲིན་ལས་ལ་ང་མི་བརྗེད་མ་སོང་། Pierre, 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 il est où? Ah, je voudrais parmi la photographe, Galis, elle est là ou pas, Galis? Girl lady. དེ་བུ་མོ་མི་རིགས་ནག་པོའི་པར་རྒྱག་མཁན་ཞིག་འདུག་དེ་འདྲ་མ་ལབ་མ་དང་ཡང་རྒན་མོ་མ་ལབ་མ་དང་། མི་ཀལ་མི་ཀལ་བོ། སྐུ་མདོག་མ་དང་ཡང་ནང་ནང་དཔེ་ཞེ་དྲག་ཡོད་ད་ཡང་། དེ་ད་ཕལ་ཆེར་པར་རྒྱག་མཁན་སུ་ཡོད་ན་མེད་ན་ད་མེད་ཟེར། ད་ང་དངོས་གནས་དེ་འདྲ་བྱས་ཨ་ནི་དེ་འཕྲོ་ངས་སྐད་འབོད་ཚར་ཟེར་ནས་ཚོགས་གཙོ་བཀའ་མོལ་གནང་བ་དང་ནི་ཚོགས་སྐད་འབོད་ཚར་བ་རེད་ཟེར་ནས་གཅིག་ཚིག་ཅིག་ཞུ་དགོས་ཀྱི་ཡོད་རེད། དེ་ཡང་ཁྲིམས་ཀྱི་ཐོག་ནས་མང་པ་དཀའ་ངལ་མ་ཟ་ཡ་ཆེད་དུ་ཐུགས་རྗེ་གནང་། ཐུགས་རྗེ་ཆེ། དེ་འདྲ་ཏིས་ཀོ་ར་ཏིས་ཀོ་ར། རེད། ད་ལྟ་ཅིག་མཇུག་བསྡོམས་དེ་ཚར་རེད། ད་རུང་ཡིན་ན་ངེད་ཀྱི་གནད་འགག་ཆེ་པོ་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟ་ཅིག་པ་རིས་ཀྱི་གསུམ་བཅུ་དུས་དྲན་གྱི་ལས་འགུལ་དེ་ལ། ང་ཚོ་དེ་ཡུ་རོབ་ཀྱི་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་དེ་ནི་པའི་ཚོགས་པ་ཁག་ཚང་མ་གི་ཧ་རུ་བུ་རུ་གནང་ནས་ལས་འགུལ་མང་པོ་ཅིག་རྩོམ་ཐུབ་ཡོད་རེད། འདི་ཙང་འདི་ལ་ཞེ་པོ་ཞེ་དྲག་གི་འགྲེལ་བཤད་ཞུ་མི་དགོས་བྱས། གལ་ཆེ་ཤོས་ཅིག་ཨ་ནི་ས་གནས་འདི་གི་ཐོག་ནས་དང་ལས་འགན་མང་པོ་ཅིག་སྒྲུབ་ཁེལ་ཡོད་རེད། འདི་འདྲའི་ཐོག་ལ་ཐུབ་བསྟན་རྒྱ་མཚོ་ལགས་ཁོ་རང་སྔས་མ་ནས་རང་འདི་པ་རིས་འགྲིག་གི་རེད་ཟེར་ཞལ་བཞེས་གནང་ནས། འདི་ལ་ཟླ་བ་བདུན་ཙམ་པའི་དཔེ་སྐུ་ལས་བསྐྱོན་ཡོད་རེད། དེ་ཙང་ངེད་ཀྱི་དེ་འདྲ་དམིགས་བསལ་ཡུ་རོབ་ལུང་པ་གཞན་པ་དེ་ཚོ་གི་མིང་ཐོག་ནས་ད་ལྟ་པ་རིས་ཀྱི་མི་མང་ཚོགས་གཙོ་དང་ཚོགས་གཞོན་དང་རྒྱུན་ལས་རྣམ་པ་དང་ཚོགས་པ་ཁག་དང་ཚང་མ་ལ་ངས་སྙིང་ཐག་པ་དེ་ཐུགས་རྗེ་ཆེ་ཞུ་རྒྱུ་དང་། གཉིས་པ་དེ་དེ་གི་འགྲོ་སོང་དེ་བཏང་མཁན་དེ་གཙོ་བོ་ད་ནི་ཅིག་ International Campaign for Tibetans ད་ག་ནང་བཞིན་མི་མང་གི་ས་གནས་ས་གནས་ནས་ཆ་འགུལ་མང་པོ་ཞིག་བྱུང་བ་རེད། དེ་ཙང་ངེད་ཀྱི་ལུང་པ་མི་རེ་ངོ་རེ་མ་འགྲེལ་བཤད་ཞུ་མི་དགོས་བྱས། ཚང་མ་ལ་གྲ་སྒྲིག་ཚོགས་ཆུང་གི་མིང་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བས། གྲ་སྒྲིག་ཚོགས་ཆུང་གི་དབུ་ཁྲིད་དེ་ནས་འགོ་ནས་གཞུག་བར་དུ་ཐུབ་བསྟན་རྒྱ་མཚོ་ལགས་གནང་ཡག་རེད། ལས་འགན་དཔེ་ཡག་པོ་གནང་སོང་། དེ་རིང་ལས་འགན་ཟླ་བ་མང་པོ་སྐུ་ལས་བསྐྱོན་པ་དེ་དེ་རིང་ཚང་མ་གི་རྣམ་པ་ལྷན་རྒྱས་ཀྱི་གཟིགས་རྒྱུ་གི་ད་འདས་པའི་ཉམས་མྱོང་བསགས་རྒྱུ་གི་དུས་ཚོད་ཞིག་རག་ཡག་རེད། དེ་ཙང་ངེད་ཀྱི་གྲ་སྒྲིག་ཚོགས་ཆུང་གི་མིང་ཐོག་ནས་དང་ཨ་ནི་རྣམ་པ་ལྷན་རྒྱས་ཀྱི་ཚང་མའི་མིང་ཐོག་ནས་ངེད་ཀྱི་ཐུབ་བསྟན་རྒྱ་མཚོ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་ཨ་ནི་མཐའ་མ་མཇལ་དར་ཕུལ་ཆོག་པ་ཞིག་ཐུགས་རྗེ་གནང་། I think in connection with the whole event today, well, as has been already mentioned, so many parties have been involved in this whole and all have worked very hard. And in terms of the financing, we are also very glad to see that the most of the funds have been financed and sponsored by the International Campaign for Tibet and also by the Tibetan communities all over Europe. And in terms of the steering committee, everything has been mentioned so far, but Thupten Gyatso, who initiated this event through the Paris or the French Tibetan communities, we are very glad that he could actually take this position, and we have seen how this event went smoothly and successfully. And in that sense, I would like to hand over a khata to Thupten Gyatso on behalf of the steering committee and also on behalf of all us. Thank you very much. ད་དེ་རིང་ང་ཚོས་ནས་ན་ནིང་སྦེལ་ཇམ་ལ་ཕེབས་རེད། རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། འདིའི་སྐབས་ལ་ཡང་ང་ཚོའི་འགྲོ་གྲོན་ཐོག་ལ་ཡང་ཡུ་རོ་5800་ཙམ་དེ་ལྷག་ཡོད་རེད། འདིའི་སྐབས་སུ་ང་ཚོས་དེ་ད་རེས་པེ་རི་སི་གི་ལས་འགུལ་དེ་གཞི་རྒྱ་ཆེན་པོ་དེ་ལ་ནི་ཕར་འགྲོ་སོང་ཐོག་ལ་ཕུལ་ཡོད་ཟེར་ཅིག་ཞུ་ཡ་ཡིན། དེ་སྔ་མ་ང་ཚོའི་ལས་འགུལ་ཐེངས་དང་པོའི་སྐབས་ལ་ཡང་འགྲོ་སོང་རྩིས་ཁྲ་གི་ལྷག་མ་དེ་རེད། དཔེ་ཆ་ལྷག་མ་དེ། འདིའི་སྐབས་ལ་ཡང་ང་ཚོའི་རྩིས་ཁྲ་ཆ་ཚང་ཨ་ནི་ས་གནས་འབུ་སོ་དོན་གཅོད་དང་ཨ་ནི་འགན་གཙོ་བོ་བྱས་ནས་རྩིས་ཁྲ་ཚང་མ་དེ་ནི་སུད་སི་ལ་ང་ཚོའི་བོད་རིགས་ཚོགས་པ་ཁག་གི་ཚོགས་འདུའི་སྐབས་ལ་ཡང་ཚང་མ་ས་གནས་སྤྱི་བཏང་ཕུལ་ཡོད་རེད། འདི་ས་ཡིག་ཅིག་ཞུ་ཡ་ཡིན། དེ་ནས་དེ་རིང་ང་ཚོས་དེ་པེ་རི་སི་ལ་ཡང་ད་གསུམ་བཅུ་དུས་དྲན་གྱི་ལས་འགུལ་གཞི་རྒྱ་ཆེན་པོ་དེ་ད་གིན་སུད་སི་ཚོགས་གཙོ་སོགས་ག་ས་བློ་བཟང་ལགས་ཀྱིས་གསུངས་པ་ནང་བཞིན་རེད། ས་གནས་སོ་སོ་ལ་ལས་འགུལ་དེ་འདྲའི་གཞི་རྒྱ་ཆེན་པོ་སྤེལ་དགོས་དུས་དཀའ་ལས་ཞེ་དྲག་ཡོད་རེད། དཀའ་ལས་མང་པོ་རྒྱག་དགོས་ཡ་དང་ས་གནས་མང་ཚོགས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་ནུས་པ་དེ་དེ་འདྲ་ཞིག་ཐོན་དགོས་ཡོད་རེད། དེ་ཡིན་དུས་ད་རེས་ཧྥ་རན་སི་གི་ནི་ཚོགས་གཙོ་ཐུབ་བསྟན་རྒྱ་མཚོ་གཙོས་པའི་ག་ནི་གོ་སྒྲིག་ཚོགས་ཆུང་དང་ཨ་ནི་དེའི་གྲ་སྒྲིག་གནང་མཁན་རེད། ཤག་རོགས་གནང་མཁན་རེད། དང་བླངས་པ་རེད། ཚང་མ་ལོག་ལ་ཡ་ཨ་ནི་ངས་སྦེལ་ཇམ་བོད་རིགས་ཚོགས་པའི་ཚབ་ཞུས་ནས་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་མ་འོངས་པ་ལ་ཡིན་ན་ང་ཚོས་ལས་འགུལ་འདི་འདྲའི་གི་ཐོག་ལ་ཡ་གཞི་རྒྱ་ཆེ་རུ་གཏོང་ཡ་དང་། ཨ་ནི་ཚང་མས་གི་རྡོག་རྩ་གཅིག་སྒྲིལ་ཐོག་ནས་མཉམ་རུབ་བྱས་ནས་ལས་འགུལ་ལོ་ནས་ལོ་བྱས་ནས་ང་ཚོ་སྤེལ་དགོས་ཡ་ཅིག་ད་སྤེལ་ཐུབ་ས་རེད་བསམ་ཡ་ག་ནི་ཅིག་མང་ཚོགས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་ཇི་ལྟར་ཡོང་དགོས་ཀྱི་རེད། ཡིན་ན་ཞེ་དྲག་ཡག་པོ་འདུག་དེ་འདྲ་ཡིན་པ་སོང་ཙང་གཙོ་ཆེ་ཤོས་ང་ཚོས་དེ་རིང་བོད་ནང་ལ་ཡ་རང་ལུས་མེར་སྲེག་བཏང་མཁན་ག་ནི་དཔའ་བོ་དཔའ་མོ་136ཙམ་ཆགས་ཚར་ཡོད་རེད། ད་ག་ནང་བཞིན་ག་ནི་ང་ཚོས་བཙོན་འོག་ལ་ཡ་སྡུག་སྦྱོང་དང་མནར་གཅོད་འོག་ལ་མྱོང་དང་མྱོང་བཞིན་པ་དེ་ག་ལ་ཡ་གདུང་སེམས་མཉམ་སྐྱེད་དང་། ཨ་ནི་ཞེ་དྲག་གི་ལས་འགུལ་དེ་ཚོ་གི་ཅིག་ཕན་ཐོགས་དང་། རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་ཡིན་ན་ཞེ་དྲག་གི་ནི་ང་ཚོས་ཁྱབ་བསྒྲགས་དང་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་སོང་ཙང་ཚང་མ་ལོ་ས་ཐག་རིང་པོ་ནས་ཕེབས་ཡོད་རེད། དེ་ཡིན་དུས་ཡིན་པ་སོང་ཙང་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཚང་མ་ང་དེ་གསལ་བསྒྲགས་ཆུང་ཆུང་ཞུ། ད་ལྟ་ང་ཚོ་དེ་པེ་རི་ས་གནས་གཞོན་ནུ་རེད། ད་ག་ནང་བཞིན་SFTརེད། དེ་གི་ཨ་ནི་བོད་རིགས་ཚོགས་པ་རེད། ཚང་མ་གིས་རྒྱལ་དར་གྲ་སྒྲིག་གནང་ཡོད་རེད། རྒྱལ་དར་ཚང་མ་ཕར་ཁྱེད་རང་ཚོ་མཉམ་དུ་བསྣམས་མ་ཕེབས་རོགས་གནང་ཞུ་ཡས་ཡིན། རྒྱལ་དར་ཚང་མ་དེ་འདི་ཟུར་དེ་ལ་ཚང་མ་སྐྱེལ་རོགས་གནང་ཞུ་ཡས་ཡིན། ད་ག་རང་ཡིན། ཨ་ནི་དང་བླངས་ཚང་མ་ལོག་མ་ཕེབས་རོགས་གནང་། དང་བླངས་ཚང་མ་ང་ཚོ་ལས་ཀ་མི་མང་ཅིག་ཕེབས་ཚར་བ་དང་ང་ཚོ་ལས་ཀ་ཏིས་ཅིག་ཡོད། ཨ་ནི་ད་ག་རང་ནས་ཨ་ནི་ང་ཚོ་རྗེས་ལ་སྒྲུབ་ཀྱི་ཡོད་ལབ་ཡིན། ཐུགས་རྗེ་གནང་། Je voudrais annoncer la dispersion officielle de ce rassemblement européen de manière provisoire. Et j'espère que jusqu'à ce que Tibet retrouve sa liberté, nous aurons encore d'autres rassemblements dans d'autres capitales européennes. Merci beaucoup. Merci. ཨ་ནི་ད་ལྟ་འདི་གི་ལས་འགུལ་དེ་ཚགས་ཚུད་པོ་ཞེ་དྲག་བྱུང་བ་རེད། ང་མི་སྒེར་གྱི་སྐད་སྐོར་ཅིག་བྱུང་བ་མ་རེད། ཕ་རན་སི་བོད་རིགས་ཚོགས་པ་གི་རྒྱུན་ལས་ཚོ་རེད། མི་མང་ཚོ་རེད། གཞོན་ནུ་རེད། SFTརེད། ཨ་ནི་ཆུ་བཞི་སྒང་དྲུག་རེད། ཚང་མ་གི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནུས་པ་བཏོན་པ་ལ་ངོས་འཛིན་བྱེད་དགོས། ཚང་མ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།